ཏོག་དབྱིབས་ནད་དུག་SARS-CoV-2གི་ནད་ཡམས་འདི་འགོ་ཚུགས་པའི་སྐབས་སུ་ཨ་མི་རི་ཀ་རུ་རྒྱུ་ཆའི་མཁོ་སྤྲོད་ཆད་པ་དང་མ་འདང་བའི་རིགས་བྱུང་ཞིང་། དེ་ལྟར་རྒྱུ་ཆའི་མཁོ་སྤྲོད་དཀོན་དུ་ཕྱིན་པའི་རྐྱེན་དེས་ནད་ཡམས་འདིའི་སྐབས་དུས་སུ་ཤིན་ཏུ་ནས་མཁོ་བའི་མཁོ་ཆས་དཔེར་ན་ཁ་རས་དང་ལག་ཤུབས། སྨན་ཁང་དུ་སྨན་བཅོས་ཀྱི་མི་སྣ་ཚོས་གོན་དགོས་པའི་སྲུང་སྐྱོབ་ཀྱི་གོས་སོགས་སྐབས་གཅིག་ལ་ཨ་རིའི་ས་ཐོག་དཀོན་པོ་བྱུང་བ་རེད། ད་ཆ་ཨ་རིའི་རླངས་འཁོར་གྱི་བཟོ་གྲྭ་ཚོར་རླངས་འཁོར་བཟོ་རྒྱུའི་རྒྱུ་ཆ་Semiconductor Chip་ཞེས་པ་སོགས་མ་འདང་བའི་དཀའ་ངལ་འཕྲད་འདུག་དེ་ལྟར་གྱི་སྐབས་སུ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་གཟའ་འཁོར་འདིའི་ལྷག་དཀར་གྱི་ཕྱི་དྲོར་སྲིད་འཛིན་གྱི་སྐུ་དབང་འོག་གི་བཀོད་ཁྱབ་ཞིག་གནང་སོང་། བཀོད་ཁྱབ་དེ་ནི་ཨ་རིའི་རྒྱལ་ཁབ་དང་མི་མང་ལ་མཁོ་བའི་མཁོ་ཆས་ཀྱི་རྒྱུ་ཆའི་ཐོན་ཁུངས་དང་། དེང་དུས་ཀྱི་བཟོ་ལས་ཀྱི་བརྒྱུད་རིམ་ནང་ལ་དེ་ཚོ་ག་ནས་ག་བར་མཁོ་སྤྲོད་བྱེད་སྲོལ་སོགས་ལ་བསྐྱར་ཞིབ་གནང་རྒྱུའི་སྐོར་རེད་འདུག། The order I'm about to sign does two things. སྲིད་འཛིན་གྱིས་བཀོད་ཁྱབ་དེ་ལ་དོན་དག་གཉིས་ཡོད་གསུངས་པར། དང་པོར་མེད་དུ་མི་རུང་བའི་ཐོན་སྐྱེད་བཞི་ལ་ཉི་མ་8འི་ནང་ཚུད་བསྐྱར་ཞིབ་ཀྱི་བཀོད་ཁྱབ་ཡོད་རེད། བཞི་པོ་དེ་ནི་གློག་ཆས་ཀྱི་རྒྱུ་ཆའི་གྲས་ནས་གློག་དང་དྲོད་སོགས་བརྒྱུད་སའི་Semiconductor་ཞེས་པ་དེ་དང་། གཉིས་པར་དྭངས་ལྕགས་Steel མཁྲེགས་ཀ་དང་གནམ་གྲུ་བཟོ་རྒྱུའི་རྒྱུ་ཆར་མཁོ་བའི་གཏེར་རྡོ་དཀོན་པོའི་རིགས་དང་། གསུམ་པར་སྨན་སྦྱོར་དང་སྨན་སྦྱོར་གྱི་རྫས། བཞི་པར་གློག་གི་རླངས་འཁོར་ལ་མཁོ་བའི་གློག་སྨན་ནམ་Battery་ཡར་ཐོན་ཅན་སོགས་བཞི་པོ་ཡིན། Second. གཉིས་པར་ཨ་རིའི་དཔལ་འབྱོར་གྱི་རྨང་གཞིའི་བཟོ་ལས་སྡེ་ཚན་དྲུག་ལ་ལོ་ཧྲིལ་པོ་བསྐྱར་ཞིབ་གནང་རྒྱུའི་ཕུགས་ཀྱི་དོན་དག་ཞིག་བཀོད་ཁྱབ་ཡོད་གསུངས་སོང་། བཟོ་ལས་ཀྱི་སྡེ་ཚན་དྲུག་པོ་དེ་དག་ནི། རྒྱལ་ཁབ་ཀྱི་རྒྱལ་སྲུང་འབྲེལ་ཡོད་དང་མི་མང་གི་འཕྲོད་བསྟེན་འབྲེལ་ཡོད་དང་གློག་ཆས་སོགས་བརྒྱུད་པའི་བརྡ་ལན་འབྲེལ་ཡོད་དང་སྐྱེལ་འདྲེན་དང་བཟོ་ལས་ཀྱི་འབུད་རྫས་དང་བཟའ་བཅའི་ཐོན་སྐྱེད་འབྲེལ་ཡོད་བཅས་ཚན་པ་དྲུག་པོ་རེད་འདུག། དེང་དུས་ཀྱི་བཟོ་ཚོང་གི་ལམ་ལུགས་སུ་ཐོན་ཟོག་རྐང་གཅིག་གི་རྒྱུ་ཆ་རྒྱལ་ཁབ་འདྲ་མིན་ནས་མཁོ་སྤྲོད་བཀོད་སྒྲིག་ཡོད་པའི་ནང་ལ། སྲིད་འཛིན་བྷའི་ཌེན་གྱི་བཀོད་ཁྱབ་དེས་ཨ་མི་རི་ཀའི་ས་ཐོག་ཏུ་གོང་ཞུས་ཀྱི་དངོས་པོ་དང་ལས་ཀ་དེ་དག་གི་རྒྱུ་ཆའི་ཐོན་ཁུངས་དང་བཟོ་ལས་ཀྱི་བརྒྱུད་རིམ་དང་འགྲེམས་འཇོག་སོགས་ག་ནས་ག་བར་བསྐྱལ་བ་སུས་སུ་ལ་མཁོ་སྤྲོད་བྱེད་སྲོལ་སོགས་ལམ་ལུགས་ཡོངས་ལ་ཉི་མ་100་ནས་ལོ་གཅིག་གི་རིང་བསྐྱར་ཞིབ་གནང་གི་འདུག། དབྱེ་ཞིབ་པ་Scott Miller་གྱིས་ཨ་རིའི་རླུང་འཕྲིན་ཁང་ལ་གསལ་བཤད་གནང་བར། The key is with, particularly with dramatic change or rapid change. འགྱུར་ལྡོག་ཆེན་པོ་དང་མྱུར་པོའི་སྐབས་སུ་སྔོན་དཔག་ལེགས་པོ་བྱེད་ཐུབ་དགོས་ཀྱི་རེད། དེ་ལྟར་ལ་ལས་དོན་གྱི་འགོ་ནས་མཇུག་བར་དུ་ཉམས་ཞིབ་དགོས་ཀྱི་རེད་གསུངས་ཀྱི། Of the operation. བཀོད་ཁྱབ་དེའི་ནང་དུ་རྒྱལ་ཁབ་བྱེ་བྲག་གི་མིང་བཏོན་མི་འདུག་སྟེ། ཨ་རིའི་བཟོ་ལས་ཀྱི་བརྒྱ་ཆ་དེང་སང་རྒྱ་ནག་ལ་བརྟེན་པ་ཞིག་དང་། ལྷག་པར་དུ་གློག་ཆས་དང་དམག་གི་མཁོ་ཆས་ཀྱི་རྒྱུ་ཆར་མཁོ་བའི་གཏེར་རྡོ་དཀོན་པོ་17་ནི་རྒྱ་ནག་ནས་ཐོན་གྱི་ཡོད་པ་རེད། ཡིན་ནའི་Northeastern གཙུག་ལག་སློབ་གྲྭའི་སློབ་དཔོན་Nada Sanders་གྱིས་དབྱེ་ཞིབ་གནང་བར། That is not a good spot to be in. རྒྱ་ནག་གཅིག་པུ་ལ་ལྟ་རྒྱུ་ནི་རྦད་དེ་མིག་ཐག་ཐུང་དྲགས་རེད། སྲིད་བྱུས་འདི་ནི་ཨ་མི་རི་ཀའི་བཟོ་ལས་ཀྱི་རྒྱ་ཆེ་ས་ལ་གཟིགས་ཞིབ་རེད་བསམ་གྱི་གསུངས་ཀྱི། སྲིད་འཛིན་བྷའི་ཌེན་གྱིས་གསུངས་པར། This is about making sure the United States can རྒྱལ་ཁབ་ཀྱི་ཁྱོན་དུ་ཛ་དྲག་པོའི་སྐབས་ལ་ང་རང་ཚོས་སོ་སོའི་མི་མང་སྲུང་སྐྱོབ་ཞུ་རྒྱུ་དང་སོ་སོའི་མི་མང་ལ་མཐུན་རྐྱེན་སྦྱར་ཐུབ་པ་བྱ་དོན་གྱི་སླད་དུ་ང་ཚོས་ཕྱི་རྒྱལ་ལ་ཞེ་པོ་བརྟེན་རྒྱུ་ཡོད་མ་རེད། ལྷག་པར་དུ་རྩ་འཛིན་དང་ཆབ་སྲིད་ལྟ་གྲུབ་སོགས་ཀྱི་དྭངས་ཞེན་འདྲ་འདྲ་མིན་པའི་རྒྱལ་ཁབ་ལ་བརྟེན་རྒྱུ་ཡོད་མ་རེད་སོགས་གསུངས་སོང་ལ། བཀོད་ཁྱབ་འདི་ནི་བསྐལ་པ་གསར་པ་འདིའི་སྐབས་སུ་ནད་ཡམས་མ་ཚད་རྒྱལ་སྲུང་དང་དྲ་ལམ་འབྲེལ་ཡོད་ཀྱི་བདེ་འཇགས་དང་གནམ་གཤིས་འགྱུར་ལྡོག་སོགས་གང་ཐད་དཀའ་ངལ་གར་འཕྲད་ནས་ཨ་རིས་གདོང་ལེན་ཐུབ་པ་ཏན་ཏན་བཟོ་དོན་ལ་ཡིན་གསུངས་སོང་།